ཨ་རི་རྒྱལ་ས་ལ་ཡོད་པའི་སི་མིཐ་སོ་ནི་ཡན་འགྲེམས་སྟོན་ཁང་གི་ནང་ལོགས་ལ་ད་བོད་པ་གི་སྡེ་ཚན་འདྲ་བོ་ཅིག་ཡོད་རེད། ད་དེ་ཅིག་གཟིགས་དང་། དང་པོ་སྒོ་ལམ་ནང་ནས་ཡར་བཏང་དུས་འདུག་སེ་འདྲ་བོ་ཅིག་མཁྱེན་གྱི་རེད། ད་དེ་ཁང་པ་དེ་གི་གཡོན་གྱི་ཕྱོགས་ནས་ཚུར་ད་སོ་སོའི་གཡོན་གྱི་ཕྱོགས་ནས་ཕར་ག་ལེ་བལྟས་པ་ཡིན་ན་གཙོ་བོ་མར་ཁྲི་ཡོད་ས་གི་ཕྱོགས་དེ་ནས་དམའ་ས་ནས་ཕར་ཅིག་བལྟས་པ་ཡིན་ན་འདུག་སེ་མཐོང་གི་ཡོད་རེད། བུ་མོ་འདི་གཉིས་འདི་ཕལ་ཆེར་རྒྱ་གར་འདྲ་བོ་ཡིན་ས་རེད་བསམ་བསམ་འདུག་འདི་འགྲེམས་སྟོན་ཁང་ནང་ཡོང་མཁན་མང་པོ་ཡོད་རེད་བ། ད་ཕ་གི་དེ་ཅི་འདྲ་བོ་དེ་ཆགས་དེ་འདུག་བ། ད་མར་ས་ཁ་ནས་ས་ཁ་ནས་ཟེར་ན་མི་འདུག་དམའ་ས་ནས་ཚུར་ཅིག་བྱས་པ་ཡིན་ན་ད་ས་གདན་དེ་ཚོ་དང་། ཅོག་ཙེ་ཁ་རེ་དཔེ་ཆ་འདྲ་བོ་དང་ད་མཎྜལ་འདྲ་བོ་དང་། ད་མང་པོ་ཞེ་དྲག་འདུག་ད་འདི་གི་ཕལ་ཆེ་བ་དེ་ཕལ་ཆེ་བ་ཟེར་མེད། ད་རྙིང་པ་རྐྱང་རྐྱང་ཡིན་པའི་སྐད་ཆ་རེད་ཤག་སྐུ་འདྲ་དེ་ཚོ་ཡིན་ན་ད་ལི་མ་འདྲ་བོ། གནའ་སྔ་མོ་གི་ད་དེ་འདྲ་རྐྱང་རྐྱང་རེད་འདུག་ད་དེ་གཡས་ཕྱོགས་ཀྱི་ཟུར་དེ་རྔ་དང་སྦོབ་དང་། བོད་ནང་ལོགས་ནས་དགོན་པ་དེ་ཚོ་གི་མར་ཟུར་དུ་བ་ལ་ནི་རྔ་དེ་གི་ལངས་རྒྱག་ཡོད། ད་ཐང་ག་དེ་ཚོ་རྙིང་པ་ཡིན་པའི་སྐད་ཆ་རེད་ཤག་ཐང་ག་གི་གོས་ཆེན་དེ་ཚོ་ད་རྙིང་པ་ཞེ་དྲག་རེད་ཟེར་ལབ་གི་འདུག་ང་ཚོ་ཕར་འགྲོ་དུས་མར་དམའ་ས་ནས་ལྟ་ཡིན་མར་ཁྲི་གི་ཤག་ནས་ད་ད་ལྟ་ཡར་སྒང་ནས་ཚུར་བལྟས་ཡ་ཡིན་ན་འདུག་སེ་འདྲ་བོ་ཅིག་རེད་ཤག་ད་གཡོན་གྱི་ཕྱོགས་དུ་བ་ནས་ཁ་ཐུག་ནས་བལྟས་ཡ་ཡིན་ན། ད་ལྷ་འདྲ་མི་འདྲ་དེ་ཕལ་ཆེར་ལྷ་མོ་རེད་ཤག་བསམ་གི་འདུག་ད་ལྷ་འདྲ་མི་འདྲ་འདུག་གཤོག་པ་ཅན་དེ། ད་དེ་འདྲའི་ལྷ་མང་པོ་ཡོད་རེད་བ། སུ་སུ་ཡིན་ན་ངས་ཞིབ་ཕྲ་ལྟ་ལོང་མ་རེད། དེ་ཚོ་དེ་ཞྭ་མོ་ཡིན་ས་རེད་བསམ་ས་འདུག་ད། མཎྜལ་འདྲ་བོ་གང་རེད་མི་འདུག་ཁྱད་མཚར་ཅིག་འདུག་ད་དེ་དཔེ་ཆ་ཅིག་གསེར་བྲིས་ཤོག་ནག་ལོ་ལ། གསེར་བྲིས་དངུལ་བྲིས་ག་རེ་ཡིན་ན་རྡོ་རྗེ་དྲིལ་བུ། རྡོ་རྗེ་དྲིལ་བུ་གཉིས་ནི་ཆ་ལ་བཞག་དགོས་རེད་བ། ཆ་ཟེར་ན་མི་འདུག་གཡས་གཡོན་ཅན། འདར་དུ་ཕར་ཁ་ལོག་ནས་བཞག་དགོས་བཟོ་འདྲ་ཅིག་འདུག་དེ། ཁོ་ཚོ་ཞིབ་ཕྲ་གི་ཤེས་དགོས་ཀྱི་མ་རེད་བ། ད་དེ་མདུན་ཁ་དོག་ལྟ་ས་དེ་གི་གཡས་ཕྱོགས་ད་པར་རྒྱག་མཁན་གི་གཡོན་ཕྱོགས་གི་ལ་དེ་ཚོ་རེད་ཤག་ས་སྐྱ་གི་ས་གཞི་ནབ་ལྡན་གི་དེ་འདྲ་འདུག་བ། ངས་ལྷ་རེ་རེ་གི་ཅི་ལྟ་ལོང་མ་རེད། ད་གཙོ་བོ་དེ་དེ་སྟོན་པ་དེ་ཚོ་དེ་རེད་ཤག་ད་དེ་ལི་མ་འདྲ་བོ་ཞེ་པོ་ཅིག་ཡིན་ཟེར་གི་མེད་འགྲོ་བསམ་འདུག་མདོག་དེ་ལྟ་རེད་བ། དེ་ཕྱོགས་གཞན་པ་དེ་རེད་བ། དེ་དབུ་ཞྭ་དེ་མེད་པ་མ་གཏོགས་ཕལ་ཆེར་རྗེ་རིན་པོ་ཆེ་སྐུ་འདྲ་ཅིག་མེད་འགྲོ་བསམ་བསམ་འདུག་སྤྱིར་བཏང་གི་ཡི་གེ་དང་ལོ་རྒྱུས་ཆ་ཚང་འདུག་དེ་ངས་ཅི་ལྟ་ལོང་མ་རེད། ཞིབ་ཕྲ་ནང་མ་བཏང་དགོས་དུས་ཚོད་མང་པོ་འགྲོ་གི་འདུག་ད་དེ་བླ་རེ། བླ་རེ་ནམ་མཁའ་འབྲུག་གྲགས་ཟེར་གི་དེ་འདྲ་ཡོད་རེད་བ། བླ་རེ་མང་པོ་ཅིག་ནང་འབྲུག་གི་རི་མོ་འདུག་བ། ད་འདི་ཨེ་ཤེ་ཡ་གི་ནང་ལོགས་ལ་ད་ཁོ་རིག་གཞུང་ལ་ག་འདྲ་དར་ཡོད་མེད་ཀྱི་ས་ཁྲ་དེ་རེད་ཤག་དེ་རྒྱ་གར་གི་ཚོགས་བདག་དང་ད་དེ་ད་ག་འདྲ་ཧིན་དུ་གི་ལྷ་དེ་ཚོ་རེད། འདི་ནང་པ་གི་ཅིག་རེད་འདུག་ཡུམ་ཆེན་མོ་ག་རེ་མེད་འགྲོ་བསམ་འདུག་པ་ར་མི་ཏ་ཅི་ཅི་རེད་ཟེར་ན་ལབ་ཀྱི་འདུག་འདི་ཚོ་ད་ཧིན་དུ་གི་ལྷ། འདི་རྒྱ་གར་ལྷོ་ཕྱོགས་ལ་དུ་ཡོད་རེད། ངས་སྔོན་མ་པོ་ཏ་ལ་དེ་ནང་བལྟས་ཚེ་ཤེས་ཡོད་བ། ད་འདི་ཁྱུང་གི་རེད་ཟེར་གི་འདུག་ག་རུ་ཌ། སྣ་ཁུག་འདི་རིང་པོ་ཡོད་རེད་ཟེར་གོ་སོ་རེད་ཟེར་གི་འདུག་ད་འདི་སྒྱུ་རྩལ་གི་དེ་འདྲ་རེད་ཤག་འདི་ཕལ་ཆེར་ཀམ་པུ་ཊར་དུ་བ་ཅིག་ནས་ ཉེ་ཤ་སང་སོ་འདི་ཕག་ཡིན་ཟེར་གོ། འདི་རྒྱ་གར་ལྷོ་ཕྱོགས་ཀྱི་ཅིག་རེད་ཤག་ཡང་། ད་འདི་ཡང་ཧིན་དུ་གི་ལྷ་ཅིག་འཆམ་འཇོག་མེད་འགྲོ། འདི་སངས་རྒྱས་ཡིན་ཟེར་གོ། ད་སངས་རྒྱས་རྣམ་པ་འདྲ་མི་འདྲ་མང་པོ་འདུག་ད་འདི་ཚོ་སཾ་སྐྲྀཏ་གི་ཆོས་དཔེ་འདྲ་བོ་ཡིན་ས་རེད་བསམ་ས་འདུག་ད་བོད་པ་གི་དཔེ་ཆ་དང་འདྲ་བོ་འདྲ་བོ་རེད་ཤག་དེ་ལི་ཤིང་། དཔེ་ཆ་གི་ལི་ཤིང་ཡོད་པ། དེ་སངས་རྒྱས་ཀྱི་ཆོས་གཞུང་ག་རེ་ཡིན་ནི་ཅིག་ཡི་གེ་དེ་ཡང་འབར་མ་གི་ཡི་གེ་རེད་ཟེར་གི་འདུག་བ། ད་གོང་གི་སྐུ་འདྲ་དེ་ཚོ་ས་ཆ་ག་བ་ཡོད་མེད་དེ་དུ་བ་ལྟ་ཡི་འདུག་དེ་ས་ཁྲ་དེ་ཅིག་གཟིགས་བརྒྱབ་པ་ཡིན་ན། སྐུ་འདྲ་དེ་ཚོ་དེ་ས་ཆ་ག་ནས་ག་ནས་རག་ཡོད་བ། ནང་པ་གི་སྐུ་འདྲ་དེ་ཚོ་དང་ད་ནང་པ་དང་ཧིན་དུ་དང་མང་པོ་འདུག་བ། འོ་དེ་ལྟ་ཡི་འདུག་དེ་ནས་མགྱོགས་དུ་འགྲེམས་སྟོན་ཁང་དུ་ག་རེ་ཡོད་མེད་ཀྱི་ས་ཁྲ་ཅིག་ངོ་སྤྲོད་ཞུ་དགོས་བསམ་སོང་། ད་འདི་ཨ་མི་རི་ཀའི་གི་རྒྱལ་ས་ཝ་ཤིང་ཊོན་གྱི་སྤྱི་གླིང་ཟེར་དེ་སྐད་གྲགས་ཆེན་པོ་དེ་རེད། འདིའི་ནང་ལོགས་ནས་འདི་གྲོས་ཚོགས་ཀྱི་ཁང་པ། འདི་ཝ་ཤིང་ཊོན་དྲན་རྟེན་གྱི་རྡོ་རིང་འདི་འདུག་འོ་འདི་ལི་ཁེང་གི་དྲན་རྟེན་མེ་མོ་ར། ད་དེ་གསུམ་དེ་ཚངས་ཐིག་གཅིག་གི་ཐོག་ལ་ཤར་ནས་ནུབ་ལ་ཕར་ཡོད་བསྡད་པ་ཅིག་རེད། དེ་ནས་ཨ་མི་རི་ཀའི་ཕོ་བྲང་དཀར་པོ་དེ་འདི་ཡོད་རེད། དེ་དང་ཨ་མི་རི་ཀའི་སྲིད་འཛིན་ཇེ་ཧྥེ་སོན་ཟེར་དེ་གི་དྲན་རྟེན་གཉིས་དེ་ཁོ་ཡང་ཚངས་ཐིག་གཅིག་གི་ཐོག་ལ་བྱང་ནས་ལྷོ་ལ་མར་ཡོད་བསྡད་པ་ཅིག་རེད། དེ་ནས་ཌི་སི་གི་ལྕགས་རི་མེ་ཏོག་གི་དུས་ཆེན་དང་ལྕགས་རི་མེ་ཏོག་ཞེ་པོ་ཤར་བསྡད་ས་གི་ས་ཆ་དེ་འདི་རེད། ད་འདི་ཚོགས་དེ་ལ་ཀྲ་ཀྲ་བི་སིང་ཟེར་ནས་འདི་གཡས་གཡོན་གི་སྐོར་ར་བརྒྱབ་ནས་འགྲོ་ན་ད་ཡག་ཤོས་དེ་དེ་རེད། སྤྱིར་བཏང་ད་ཤིང་དེ་ག་བ་ཡོད་ན་ཚང་མ་ཤར་གི་རེད་བ། ད་མང་པོ་ཤོད་གི་མེད། ད་ལྟ་གི་འགྲེམས་སྟོན་ཁང་དུ་ཡོད་ས་འདི་རེད། འདི་ཁང་པ་ཅིག་ཤར་བསྡད་གི་འདུག་དེ་ལ་ཡོད་རེད། དེ་ནས་མོལ་དེ་གི་ཡར་ཞོག་མར་ཞོག་གི་ཁང་པ་ཆེ་དེ་ཚོ་ཚང་མ་དེ་འགྲེམས་སྟོན་ཁང་རེད། འགྲེམས་སྟོན་ཁང་གཅིག་གི་ནང་ལོགས་ལ་སོང་བ་ཡིན་ན་ཉི་མ་གཅིག་སྟེང་ན་ལྟ་ཚར་ཡ་སྐད་ཡོད་མ་རེད། དེ་ནས་འགྲེམས་སྟོན་ཁང་ཁ་ཤས་ས་གོ་འོག་ནས་གཅིག་ནས་གཅིག་ལ་ཕར་འགྲོ་ས་དེ་དེ་འདྲའི་སྦྲེལ་གྱི་ཡོད་རེད་བ། དེ་ནས་ང་དགའ་ཤོས་ཀྱི་འགྲེམས་སྟོན་ཁང་གཅིག་འདི་ཡིན། ད་འདི་ནང་ལོགས་ལ་སྲོག་ཆགས་ཀྱི་རིགས། གནམ་ལ་འཕུར་གི་ས་ལ་འཛུལ་རྒྱུ་བར་ལ་འཁྱོག་གི་ད་ཚང་མ་དེ་འདི་ནང་ལོགས་ལ་ཡོད་རེད། ད་དེ་ཞེ་པོ་ལྟ་ཡ་ཡོད་རེད། དེ་ནས་ཁང་པའི་ཐོག་ཁ་ལ་ནི་རྡོ་རིགས་རྡོ་སྣ་འཛོམས་ས། དེ་ནས་ཕ་ལམ་ལ་སོགས་པ་ད་འདི་ལ་མང་པོ་ཞེ་པོ་ལྟ་ཡ་ཡོད་རེད། དེ་ནས་དེང་སང་གི་མཁའ་དབྱིངས་ཀྱི་ད་མེ་ཤུགས་འཕུར་མདའ་ལ་སོགས་པ་དང་། ཨ་ནི་མཁའ་དབྱིངས་འཕུར་གྲུ་ལ་སོགས་པ། གནམ་གྲུ་ལ་སོགས་པ་དེ་ཚོ་ལྟ་ས་དེ་ད་འདི་སྐད་གྲགས་ཆེ་ཡ་འདྲ་བོ་ཅིག་བརྩི་གི་འདུག་བ། ད་སྤྱིར་བཏང་གི་འདི་ཚོ་ནང་ལོགས་ལ་ག་རེ་ག་རེ་ཡོད་ཞིབ་ཕྲ་དེ་ཤེས་ཐུབ་ཡ་ཟེར་གི་མི་འདུག་དེ་ནས་ཨ་མི་རི་ཀའི་གི་རྒྱལ་ས་དེ་ལ་ད་གླིང་བཞི་ཕྱེ་གི་ཡོད་རེད། གླིང་བཞི་དེ་གྲོས་ཚོགས་ཀྱི་ཁང་པ་དེ་ནས་རྡོ་སི་ཅན་ནས་དང་པོ་ལྷོ་བྱང་གཉིས་ཕྱེ་གི་རེད། ལྷོ་བྱང་གཉིས་སུ་ངེས་པ་རེད། དེ་ནས་རྡོ་སི་མ་ཐག་ཐེག་གི་ཡོད་རེད་བ། འོ་དེ་གི་འཕེལ་ཚད་བྱས་ནས་ནི་བྱང་དེ་ལ་North East དང་North West། ནི 'South East དང་South West ཟེར། འོ་ཚད་བཟུང་ས་འདྲ་བོ་དེ་གྲོས་ཚོགས་ཀྱི་ཁང་པ་དེ་ལ་ཚད་བཟུང་འདུག་བ། འོ་དེ་འགྲོ་སྟངས་འདྲ་བོ་དེ་རྡོ་སི་རེད། དེ་ནས་ཨ་རིའི་སྲིད་འཛིན་གྱི་མཛད་སྒོ་དེ་གྲོས་ཚོགས་ཁང་པ་ལ་ཚོགས། དེ་ནས་ཕོ་བྲང་དཀར་པོ་ནས་ཕར་འགྲོ་གི་འདུག་འདི་ལམ་ཁ་དེ་འདི་རེད། དེ་ནས་ཕར་ཕོ་བྲང་དཀར་པོ་ནས་ཤར་རྒྱག་འགྲོ་ས་ཡོད་རེད་བ། དེ་ནས་ནེའུ་ཡོག་ཡིན་ན་གྷི་རན་སེན་ཊར་མ་རེད། ད་བབས་ཚུགས་མང་པོ་ཅིག་ཡོད་ས། རི་ལི་དང་བྷ་སི་གི་དེ་ཡོད་ས་མང་པོ་ཅིག་ཡོད། དེའི་ཚུན་འདྲ་བོ་དེ་འདི་རེད། ཡུ་ནི་ཊི་སེན་སི། ད་འདི་ནང་ལོགས་ལ་ཨ་ནི་རི་ལི་དང་བྷ་སི་ག་ས་ག་ལ་འགྲོ་ས་འདུག་དེ་ནས་རྡོ་སི་ལྟེ་བའི་མ་ཡོད་མ་རེད། ད་འདི་སྤྱི་གླིང་འདི་རྒྱ་ཆེན་པོ་ཞིག་ཡོད་རེད། ད་གོམ་པ་རྒྱབ་འགྲོ་དགོས་ན་ད་གས་སེ་ཡོང་བ་དེ་འདྲས། དེ་འདྲའི་འདྲ་བོ་ཅིག་ཡིན། ད་མང་པོ་ཞུ་ཡས་སྐད་མི་འདུག་ཚང་མར་བཀྲ་ཤིས་བདེ་ལེགས།